པར་བ་ངས་ཅི་ལབ་པ། འདི་ཅིག་སྐོར་ར་ཞིག་བརྐྱངས་ཤོག་ངེས་པར་དུ། ག་བ་ག་སོང་སྐོར་ར་བརྐྱངས་ཤོག་ཁ་མ་ནས་མ་འདུག་སྐོར་ར་བརྐྱངས་ཤོག་ཁྱོད་འདི་ན་ལོ་ས་ཁང་ན་ལོ། དེ་དེ་ལས། ད་ནང་གི་མ་བྱ། ད་དེ། ཇ་བཟོས་འདུག་ཇ་ཇ། ཇ་ག་རེ་ཇ་རེད། ད་དེ་ག་རེ་ཇ་རེད། ཇ་མངར་མོ། ཇ་མངར་མོ། ད་དེ་ཇ་མངར་མོ་ཡིན་འདུག་ཨ་ནི་དེ་ཇ་མངར་མོ་སུས་བཏབ་རེད། ད་ཇ་མངར་མོ་དམིགས་བསལ་ཨ་ད་ཁམས་པ་ཞིག་བཟོས་པ་དྲན་སོང་། དེ་ད་ཡིན་ད་དྲན་མ་སོང་ཡ། ཨ་ད་ཁམས་པ་རེད། བེ་ཇ་ཐུམ་པ་ཇ་བེ་ཇ་བེ་ཇ། ཡ་འདི་ཁ་རྒྱབ་དེ་འདི་ཁ་རྒྱབ་དེ། ཀུན་བཟང་ཁ་རྒྱབ་ཀུན་བཟང་ནོར་ག་ཅི་རེད། བེ་ཇ་ཟེར་ན་ཨོ་དེ་རང་རེད་ད། ཨོ་ལགས་སོ། མ་ཇ་མི་དགོས། ཀོ་ཧྥི་དགོས། ཀོ་ཧྥི། འདི་ག་རེ་རེད། ཁོ་ག་ཅི་རེད་ཟེར་འདི། མ་ཅན་ག་རེད། པད་མ། ང་ཚོ་པད་མ་ག་ཅི་ང་ཚོ། ཁྱེད་མོ་ག་ཅི་རེད། ཁྱེད་མོ། ད་རེད་ད་དེ་རེད། ཁམས་པ་ཇན་ཊལ་མེན་དེ་རེད། ཁྱེད་ཚོ་ཟོས་ཚད་ཆེ་ཙམ། ད་དེ་ལས་དཀོན་མཆོག་དང་དཀོན་མཆོག་དེ་ཧ་མོ་དེ་ནག་པོ་ཆགས་རེད། Uncle, what's up? ད་ཌི་ཛའིན་ཚང་མ་དེ་བཞག་རེད། ཁོ་ཅེ་དེ་བེ་ཊི་རི་རྫོགས་ཡོད་ས་དེ་ནག་པོ་ཆགས་འདུག་ག་རེ་ཨིན་ནི་ནག་པོ་ཅིག་ཁྱེར་འགྲོ་བསྡད་པ་རེད་ག་རེ། འདི་གི་མ་སི་ཀྲིན་ལ་ཏག་ཅིག་ལེན་འདི་གོ་ར། ནག་པོ་ཆགས་ན་སི་ཀྲིན་ལ་ཏག་ཅིག་ལེན། ཨོ་ཡ། ཀེམ་ར་མེན་གྱི་མ་ཤོད་མ་ད་ཆོག་རེད་ད། ཀེམ་ར་མེན་ཕ། རེམ་ཛོ་རོ་དེ་ད། ཛོ་ཛོ། ད་ཕེབས་ཤོག་ཕེབས་ཤོག་ད་ཕེབས་ལེ་དེ་དེ། དེ་དེ་ཞོགས་པ་བདེ་ལེགས་ཞོགས་པ་བདེ་ལེགས། What's up, what's up? Thanks. ཞོགས་པ་བདེ་ལེགས། ད་ང་ཚོ་གི་ཚེ་བརྟན་ལགས་ཀྱ། དེ་རིང་ད་ཕེབས་ལེགས་འདུག་ད། ཞོགས་པ་བདེ་ལེགས་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ཡ། བདེ་ལེགས། བདེ་མོ། བདེ་ལེགས། ང་ཚོ་གི་ཚོགས་གཙོ་ཚོགས་གཙོ་གསར་པ། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། 是杨的。 ཨོ། 是来看嘛，就。 ཁྱ་མ་ཅན། ནང་ཁྱ་མ་ཅན་འདི་ཡོད་པ་ཅན་ས་དེ་རེད་དོ་ལེ་རེད། ཤི་བ་ཇ་ཆེ་ལོ་ཇ་སོ་དེ་རེད་ཇ་སོ་དེ་ཇ་ཆེ་ལེ་ལེ་ཅན། ད་ཁོང་འདི་ལ་ཕེབས་རེད་དེ་ཁོང་ཚོ། དེ་རིང་ཞག་གི་སྔ་པོ་ནས་སུས་ཇ་བཟོ་ནས་ཕེབས་བསྡད་ཀྱི་འདུག་སུས་ཇ་བཟོ་དེ། འོང་ལ་ད་ད་མི་མང་པོ་སླེབས་འདུག་ད་སུས་ཇ་མང་ཙམ་བཟོ་ཟེར་ད་མ་བྱེད་ལ། ཨོ། རིན་པོ་ཆེ། ཨོ། འདི་ང་ཚོ་གི་ཌོ་ནལ་ཊམ་ཅན་ཌོ་ནལ་ཊམ། ད་ང་ཚོ་ད་དེ། What's up, what's up? བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། What's up, what's up? བདེ་པོ་བདེ་པོ། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ཏིན་ཏེ། ཏིན་ཏེ་ང་ཚོ་ཏིན་ཏེ། ཏིན་ཏེ་དེ་རིང་ལེགས་འོང་། རྒྱ་མཚོ། རྒྱ་མཚོ་བེ་ད་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ཆེ་ཆེ་ཆེ་ཆེ། ད་ངའི་གྲོགས་པོ། ངའི་གྲོགས་པོ་ཡ། ད་འདི། འདི་སྒོ་ག་རེ་ཞིག་ཕྱེ་ན། ཤོ་ཤོ། ང་ཚོ་ཚོ་ཚོ་སྐར་མ་རྡོ་རྗེ་དེ་ཤོ་དེ་ཤ། ནས་དེ་རིང་ཕྱག་ལས་མང་པོ་མཛད་དེ་ཁོ་བི་ཟི་ཆགས་དེ་ཤ། ཚོ་ཚོ་སྐར་མ་རྡོ་རྗེ། ད་རིན་པོ་ཆེ་ག་དུས་ཕེབས་ལེ་དེ་རིང་ཆུ་ཚོད་ག་ཚོད་ལ་ཕེབས་ལེ། ཨོ། དེ། དེ། ཨོ་ལེ། ཚོ་ཚོ་སྐར་མ་རྡོ་རྗེ་ནས་མཐུག་པོ་ཅིག་ལོས་འདུག་ཨ། ཨོ་ད་ང་ཚོ་ཡིན་ན་མིན་ན། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ང་ཚོ་རྒན་པ་བདག་པོ། ད་ཨབ་སེ་ནས་ཡ་གི་ནས་ཕེབས་ལེ་འདི་ལ། ཀུན་བཟང་འདི་ལ། ཨ་ནི་ང་ཚོ་བླ་མ། བླ་མ་བདེ་ཆེ་འདི་རེད། ངའི་མ་རེད། མི་ག་ཅིག་ས་རྒྱ་རེད། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བདེ། ཨོ་ད་དེ། འདི་བླ་མ་རྡོ་རྗེ། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། བདེ་སྐྱིད་ལྷ་ཁང་ནང་ལོགས། བླ་མ་རྡོ་རྗེ་ག་གནང་གི། ཡག་པོ་རེད་དེ། ཧྲ་པོ་རེད་དེ། ཨོ་འདི་དེ་བཞུགས་ཁྲི་སྒང་རེད་དེ། ཨོ། ཡག་པོ་རེད་དེ། ཕ་ཆོས་ཚོགས་ཀྱི་ཆེད་དུ། འདི་མཁན་པོ་དེ་རིང་ག་རེ། ཁ་སང་ནས་ག་རེ་གནང་དེ་རིང་ཁ་སང་དེ། ད་བླ་མ་རྡོ་རྗེ་ཡག་པོ་བཟོས་ཤག་ལགས་སོ། བཀྲ་ཤིས་བདེ་ལེགས། Good morning, good morning, good morning. བཀྲ་ཤིས་བདེ་ལེགས། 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 བཀྲ་ཤིས་བདེ་ལེགས།